རྩལ་ལས་ཐོན་པའི་རྒྱན་གོས་ཡིད་དུ་འོང་བ་ཞིག་ཡིན་པ་མ་ཟད། རྒྱུ་ཆ་ལྷད་མེད་པ། ས་བབ་དང་མཐུན་པ། ལྷགས་རྒྱབ་ཀྱི་ནུས་པ་ལྡན་ཞིང་། གྲང་ངར་འགོག་པ། མི་རིགས་ཀྱི་ཁྱད་ཆོས་མཚོན་ཐུབ་པ་བཅས་ཐུན་མོང་མ་ཡིན་པའི་རྒྱན་གོས་དེ་དག་ད་དུང་རྒྱུན་འཛིན་དང་བཀོལ་སྤྱོད་བྱེད་བཞིན་ཡོད་ལ། ལྷག་པར་དུ་དཔལ་མགོན་རྫོང་ཉི་མ་ཡུལ་ཤོག་འུ་ཆི་གྲོང་ཚོའི་འབྲོག་མི་རྣམས་ཀྱིས་གནའ་བོའི་སྲོལ་རྒྱུན་ཐུན་མིན་རྒྱན་གོས་བཟོ་རྩལ་མ་ཉམས་པར་རྒྱུན་འཛིན་བྱེད་བཞིན་ཡོད་པས། སྤྱི་ལོ་2017་ལོར་རྫོང་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་སུ་ཚུད་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉིན་གུང་བདེ་ལེགས། ང་ནི་དཔལ་མགོན་རྫོང་ཉི་མ་ཤང་འུར་ཆེན་གྲོང་ཚོ་གི་མི་ཡིན། རྫོང་མངོན་མིན་རིག་གནས་ཤུལ་བཞག་གི་ད་མཁར་ཆུ་རྒྱན་གོས་པ་ཚོ་ཐིག་གི་རྒྱུན་འཛིན་ཡིན། ངའི་རྒྱུན་ལྡན་ལས་ཀ་འདྲ་བོ་རྒྱུན་འཛིན་བྱེད་རྒྱུ་གཙོ་བོ་ནི། ད་རང་ཕ་ཡུལ་གྱི་དཔལ་མགོན་འབྲོག་དམངས་ཀྱི་འབྲོག་པའི་གི་གོས་ཟས། སྲོལ་རྒྱུན་གྱི་གོས་ཟས་འཚེམ་བཟོ་བྱེད་རྒྱུ་དེ་གཙོ་བོ་ལས་ཀ་དེ་ཡིན། ལས་ཀའི་ནང་ལ་ཙིག་མགོ་ཞྭ་མོ་རེད། རྐང་ལྷ་མོ་རེད། དེ་ནས་ཙིག་སློག་པ་ལ་སོགས་པ་ད་ཕ་ཡུལ་གྱི་ཐོན་རྫས་ཙིག་ཀོ་བ་པགས་པ་ལ་སོགས་པ་བེད་སྤྱོད་བཏང་ཡག་ལས་ལ་སོགས་པ་དེ་འདྲ་གི་རྒྱན་གོས་བཟོ་མཁན་ཙིག་ཡིན། དེ་ཙིག་བྱེད་དུས་མི་ངས་ནམ་རྒྱུན་གི་བཟོ་ཡག་ལས་བྱེད། གྲངས་ཁའི་གི་གྲངས་ཚད་འདྲ་ཟིག་བྱས་ན་ནི་ད། གྲངས་ཚད་ཧུ་ཧུ་ཚུགས་ཚུགས་བྱས་ན་ནི་ད་2020་ཐམ་པ་ལོ་ཚུན་ལ། ད་གོས་ཟས་ཤེ་ཧུའུ་གྲངས་བུའི་གོས་ཟས་ད་བུ་མོ་གོས་ཟས་ད་ད་བྱེད་དུས་ད་200་ཙམ་བཟོ་ཟེར། དེ་རྒྱུན་ལྡན་བེད་སྤྱོད་གཏོང་ས་གཙོ་བོ་ནི་འབྲོག་པ་ཁྱོན་ཡོངས་ཀྱི་ཙིག་ད་ཤོར་ཆེད་དུ་མ་སོང་ཐལ་ད། དེང་སང་ནི་གླུ་གར་གཞས་གསུམ་གྱི་འཁྲབ་སྟོན་རྫོགས་མ་རེད། གཞས་འཁྲབ་ཀྱི་གོས་ཟས་ད་དེ་འདྲ་ལ་བེད་སྤྱོད་གཏོང་ནས་ད་ཁྱིམ་ཚང་ཞིག་ཤོག་ཟེར། ད་ནུ་སོགས་ནི་ཙིག་ནི་དཔེ་བྱས་ནས་ནིའི་ངོ་ལ་ཆ་བཞག་ན་སློག་པ། སློག་པ་ནང་ལ་ཉམས། སློག་པའི་ནང་ལ་སྤུས་ཚད་ཡག་ག་རྒྱུན་ལྡན་འབྲོག་པའི་གི་རྒྱུན་གོས་ཁོ་མིན་པ་ཙིག་ཤོར་ཆེ། ད་ཙིག་དུས་ཆེན་དང་རྟ་རྒྱུག་སྟོན་མོ་ལོ་སར་ལ་སོགས་པ་དེའི་དུས་ལ་མོས་གི་ད་ཁོང་གི་གི་ཟ་འཕྲོ་བཟོ་རེད། ད་ཟ་འཕྲོ་དེ་གི་ཤོར་ཆེ་ཙིག་རེད་ཟེར། འདི་སོགས་ན་བུ་མོ་གི་ཤོར་ཆེ་ཙམ་ད་ཞའུ་ནི་མིང་ལ་ནི་ཚར་བཞག་བཟོ་ལུག་ལུག་ལོ་ཙིག་མ་སོང་བའི་གི་ལུག་གི་པགས་པ་ལུག་པགས་པ་ཚར་བཟོ་ཐལ་བཟོ་ཡག་ལ། འདི་ཙིག་གཞས་འཁྲབ་ལ་སོགས་པ་ད་ད་ནམ་རྒྱུན་སྟོན་མོ་ད་ཤོར་ཆེ་ཁོང་གི་གི་ཁྲིད་ཐོན་ཙིག་རེད་ཟེར། ད་རྒྱུན་ཤོག་གི་གོས་ཟས་ནི་ད་ད་སི་ངས་ནི་ངོ་སྤྲོད་གནང་བ་ཞིག་དེ་ནི་ཁོ་རོབ་ཙམ་ཙིག་ཡིན། དེ་མིན་ནི་ཙིག་རྒྱུན་ལྡན་ཁོང་རྒྱུ་དབྱར་ཁ་ཁོང་རྒྱུ་དགུན་ཁ་ཁོང་རྒྱུ་ད་ཟབ་སྒྲུབ་སྒྲིག་ཆས་ལ་སོགས་པ་ད་འབྲོག་པའི་གི་རྒྱན་གོས་ནི་སྣ་ཁ་མང་མི་མང་བ་རེད། དེ་དེ་རིང་གཙོ་བོ་ནི་རང་གི་ཐོན་རྫས་གི་བཟོ་ཡག་ལས་གི་ཙིག་པགས་པ་ཀོ་བ་ཤིང་པ་བལ་ལ་སོགས་པ་དེ་འདྲ་གི་བཟོ་ཡག་ལས་གི་རྣམ་གྲངས་གི་ནང་ལ་མདོར་བསྡུས་གི་ངོ་སྤྲོད་ཙིག་ཡིན་ཟེར། འདི་འདྲ་འདྲ་ཟིག་ནི་ད་ཤིང་བྱ་ཁྲོན་པར་བཟོ་རེད་ཟེར། ཁྲོན་པར་བཟོ་ད་ས་སྔས་མ་ད་མཁར་ཆུ་ཚོ་བ་བཟོ་ནི་ལོ་རྒྱུས་འདྲ་བོ་བྱས་ནི་ལོ་400་ཟེར། འདི་ལོ་རྒྱུས་འདི་ལི་གི་ཚོ་བ་ཟིག་རེད། ད་དེའི་དུས་ཀྱི་རྒན་རབས་ཀྱི་ད་ལུ་གུའི་དཔེ་འདི་གི་ཤིང་པ་བཟོ་ཐལ་གླིང་ཤིང་པ་བཟོ་ཐལ་གླིང་ཚར་དུས་མོ་ལ་ནུག་ཤི་ཁྲོན་པར་བཟོ་ད་རང་རང་སོ་སོ་གི་ཙིག་ཕ་ཡུལ་གི་ཁྱད་ཆོས་ཙིག་གི་ལ་ཞིག་ཙིག་གི་ད་ཁྲོན་པར་བཟོ་ནི་ར་ལ་ནི་འབྲུག་གི་ཞྭ་ལ་རྒྱག་ཐ་ནའང་ཙིག་སྲོལ་རྒྱུན་གི་རྟེན་འབྲེལ་མཚོན་བྱེད་ཙིག་ནོར་བུ་སྒང་སྐྱིད་ཟེར་ཤེས་འདྲ་ཉི་ཟླ་ཟེར་ཤེས་འདྲ་དོན་དུ་ཙིག་ཐུགས་ཤིག་རྒྱག་ཐུགས་ཤིག་སོགས་ནི་ད་དབྱར་ཁ་ན་ཆར་པ་ལེན་བྱེད་ཚུར་འོག་བྱེད་དུས་ད་ཉི་མ་འགོག་ཐུབ་ལ་འོག་བྱེད་དུས་ཕ་རང་ཆར་པ་ཕབ་དུས་ཙིག་ཉག་རི་དང་སོ་སོ་ལ་ཆུ་མི་རྒྱུག་ལས་ཀྱི་ཆེ་ཆུང་ལྡན་དེ་ལས་རྒན་རབས་ཀྱི་སྲོལ་རྒྱུན་དོན་དུ་ཙིག་བཟོ་འཕྲོ་དང་འདི་ནི་ད་བོད་ལ་ཡོད་རེད། དེ་ནི་དེ་རིང་འོ་དེ་ལ་ནི་བོང་བུ་གི་ད་ཆར་པ་རེད། གནམ་ཕབ་དུས་ཙིག་ཕྱུགས་འཚོ་འགྲོ་དུས་ཡིན་ན་རེད། འབུ་བཞོ་འགྲོ་དུས་ཡིན་ན་རེད། ཡང་ཐག་གནམ་ཕབ་པའི་ཞོག་གི་ལ་ཕྱི་ལོགས་ལ་ཐོན་ཆེད་གི་ལས་ཀ་ལས་འགྲོ་དུས་མོ་ལ་ད་ཆར་པ་འགོག་ཆེད་གི་ཆར་པ་བཟོ་དེ་རེད། ནི་ཐོན་རྫོགས་རེད། འདི་ནི་དུ་ཧམ་ཡིན་ལ་ཧམ་ནང་ལ་ཡང་ཙིག་ཟབ་སྒྲུབ་སྒྲིག་ཆེད་གི་ཧམ་ཐོན་མེད་ལ་ཤོར་ཆེ་ཧམ་སྣ་རིས་བཟོ་རེད། ད་ཤོག་ཁར་གི་ཧམ་སྣ་བཞོ་བཟོ་ད་ནི་སྣ་བཞོ་གོང་དེ་རིས་ཡར་ལྐོག་རྡོག་བཟོ་ནུག་ཤི་རྡོག་ད་ནི་ར་ལ་ཚན་པོ་རྒྱབ་ཡག་ལ་ནི་ད་རྗེས་མ་ད་རུང་ནི་སྒང་ལ་རྡོག་ཐེངས་ཙིག་རྡོག་ཡར་ངོ་ཐུག་ཏུ་གཏོང་རྒྱུ་མོང་ལ་ད་ཀོ་བ་ནི་ཕར་ནི་ཁ་རྒྱབ་རྗེས་ནི་སོ་མི་འགྲོ་ཆེད་རྡོག་དུས་མོང་ལ་ད་རྡོག་ཚག་གཡོག་ས་བཟོ་ཐོན་འགྲོ་བཟོ་ཡག་ལ་རེད། ཐོ་ཐུག་ཙིག་ཆེ་དུས་མོང་ལ་ནི་ངའི་རྒྱུན་ལྡན་གྱི་ཙིག་འཚེམ་བཟོ་བྱེད་ལས་ཀྱི་ནང་ལ་ནི་ད་འབྲོག་པ་རྒན་ཤོག་དང་འབྲོག་པའི་སྲོལ་རྒྱུན་ལྡན་ཤོག་རྫོགས་མ་རེད། ད་ཐོན་འགྲོ་ཙིག་ལོ་རྒྱུས་འདྲ་བོ་ཡུན་རིང་ཤོག་ཐོན་ཙིག་ད་དེང་སང་ལ་བལྟས་ནས་ད་ ད་སྤྱི་ཚོགས་འཕེལ་རྒྱས་མང་པོ་སོང་། ཁོ་ཟིན་ལ་བརྟེན་ནས་ད་སྣ་ཁ་མང་པོ་འདྲ་མི་འདྲ་འོ་རིགས་དེ་ད་རུང་ནས་ནོར་སོགས་ལ་བརྟེན་ནས་འབྲོག་པའི་དགའ་སྣང་ཆེ་ཤོས་དང་རྒྱུན་ལྡན་ལ་ཁོ་ཕྱུགས་འདྲ་བོ་མང་ཤོས་ཕན་འབྲས་ཆེ་ཤོས་ཐུབ་འདྲ་ཆོག་འཛུགས་རེད། དོན་འདི་ནི་ད་ཧམ་ཡར་ཁོང་ཚར་དུས་མང་ལ་ཧམ་འབྲོག་ཤིང་གཡག་མཛོ་ནག་མོ་ཐག་ཐག་གཡག་ལ་ནི་ནང་ལ་ཆེ་ཤོས་གི་རི་མོ་འདྲ་མི་འདྲ་མང་པོ་ལ་ད་ཐོན་ཙིག་རེད། དུ་ཐ་ན་ད་སྐེ་རགས་མཛོ་ལོ་ཕ་ཁོང་ཚར་དུས་དེའི་འདན་ལ་བཏགས་ཡག་ལ་ཐོ་སོ། ད་ཚེམ་བཟོ་བཟོ་བྱེད་ཀྱི་ལག་ཆ་རྐྱང་རྐྱང་རེད། ཁབ་ཟེར་ཤེས་འདྲ། ལྕུག་མོ་ཟེར་ཤེས་འདྲ། ད་ཁབ་བླུགས་སའི་གི་ཁབ་ཤུབས་ཟེར་ཤེས་འདྲ། ད་པགས་པ་འདྲ་བྱེད་ཀྱི་འདྲ་བཟོ་འདྲ་བཟོ། ད་ནི་སོ་ས་སྔས་མ་ལོ་རྒྱུས་གི་སྒང་ལ་བཟོ་ཡག་ལ་ཐོན་འགྲོ་རེད། ནི་སོ་ད་ཀོ་བ་མོ་ཕུག་བྱེད་ཀྱི་འབུག་བཟོ། ཀོ་བ་སྐམ་པོ་ཕུག་བྱེད་ནི་རེད། ད་རློན་པ་ཕུག་སོགས་ནི་ལྡོག་བྱེད་ཀྱི་འབུག་ནི་ནི་རེད། ད་ཐུག་བྱེད་སོགས་ནི་ཡང་ཐུག་ཅ་ལག་ཉུང་ཉུང་འབད་དུ་འཁྲུ་བྱེད་ད་ཐུན་འགྲོ་མེད་པའི་གི་ཅ་ལག་ཉུང་ཉུང་ཟེར་གི་ད་ཁོ་ཕྱུགས་འདྲ་བོ་ཆེན་པོ་མང་མི་མང་ཡང་ཐུག་མགོ་ཞྭ་རྐང་ལྷམ་འཛིན་འདྲ་བོ་ཞབས་ཚང་མའི་གི་རྒྱན་གོས་ཚང་མ་ཁོ་ཕྱུགས་གཏོང་ལེན་ཁ་ལ་ཅ་ལག་ཉུང་ཉུང་ཐུན་པོ་ཙིག་གི་འདྲ་བོ་གཏོང་ཐུབ་ལ་ཆེ་ཤོས་ཐོན་ཟིག་གོ་རེད། དུ་ད་དེའི་གི་ཡུན་རིང་གི་འཕེལ་ཕྱོགས་ཤིག་དེའི་སྒང་ལ་ཙིག་སྤྱི་ཚོགས་ར་ནི་མ་ཉམས་གོང་འཕེལ་ཞིག་ཉམས་པ་སླར་གསོ་ཞིག་རང་གི་ལ་ད་སྤྱི་ཚོགས་ར་ནི་རྒྱུན་འཛིན་བྱས་ནས་མི་ཐོག་འདྲ་བོ་གསུམ་སུ་ཙིག་འབུད་འགྲོ་ལ་རང་གི་ཙིག་ད་ཙིག་འཚོ་བའི་སྐད་ལུགས་མ་རེད། སྤོ་བོ་དུས་ལས་ཤིག་དེ་རིང་ཕའི་དུས་ལས་ཤིག་དེ་རིང་རང་གི་དུས་ལས་ཤིག་ད་མི་ཐོག་གསུམ་སུ་ཙིག་ལོ་བརྒྱ་ཁ་ལྷག་ཙིག་གི་ནང་ལ་ད་མི་རྒྱུད་མི་རྒྱུད་ཤེས་ཡོང་སོགས་ནི་ཐུག་ཤིག་རྒྱུད་པ་འཛིན་འདེལ་ཙིག་ཐོན་ཟིག་ཡིན།